Everybody, yeah, yeah, yeah. That's very nice. ད་མེ་ཏོག་གི་ལ་འགྲོ་ར། དེ་རེད་ད། དངོས་གནས། མི་ཚེ་འདི་ལ་མི་ལུས་ཤིག་ལེན་ཡོད་ད། མི་ལུས་འདི་ལ་ཡ་སྐྱིད་པོ་བྱེད་ཤེས་ན་ཁེ་བཟང་རེད་བ། ཤེས་མ་ཤེས་ཞིང་ཁའི་ནང་གཞིས་ཆགས་ཁོ་ཞིང་ཁའི་ཁོ་རང་ནང་འཛུལ་ཏེ་མེ་ཏོག་ཅིག་མིག་མ་མཐོང་ན་སྡུག་གྱོང་རེད་བ། འོ་དེ་སོ་སོ་སོ་སྐྱིད་པོ་བཏང་བཞིན་པ་དགོས་རེད་ད། པེ་ཤ་དེ་སོ་སོ་འགྲོ་སོང་བཏང་བཞིན་པ་བྱེད་དགོས་རེད་ད། པེ་ཤ་ཨོག་སོ་རྒྱག་ཡ་མ་རེད་ད། ཨོག་སོ་རྒྱག་ནི་མ་ཅིག་ཤི་གི་རེད། འབྲུམ་རྫོགས་རེད། ད་རེད་འོ། པེ་ཤ་བེད་སྤྱོད་བཏང་ཤེས་ན་སྐྱིད་པོ་རེད། བེད་སྤྱོད་བཏང་མ་ཤེས་ན་ས་ཆ་ཡི་ག་ས་ག་ལེགས་མ་རེད། པེ་ཤ་དེ་འབུས་ཟ་འགྲོ་གི་རེད། ད་རེད་སོ་སོ་མི་ཚེ་ཁོ་ར་འདུག་ཟེར་ནས། འོ་མི་ལུས་ཤིག་ལེན་པ་དེ་ཐབས་སྐྱོ་པོ་ར་བྱས་ཤི་འགྲོ་ཡ་རེད་ད་རེད། འདི་སྡུག་གྱོང་རེད་མ་གཏོགས། ཁྱོད་ར་ཡག་པོ་པེ་ཤ་བསགས་རེད་ལབ་གི་མ་རེད་ད། འོ་འདི་རེད་ད་ཧ་གོ་ས། དེ་རུ་མི་ས་ཆ་གི་འགྲོ་སྟངས་འདི་རེད་ད། སྐྱིད་པོ་བྱེད་དགོས་རེད། པེ་ཤ་བཏང་བར་བཏང་སྟངས་དགོས་རེད། འགྲོ་ལ་འགྲོ་བཞིན་པ་དགོས་རེད། པེ་ཤ་བསགས་བསགས་ས་ཆ་བྱས་མ་ལས། ན་གུ་ན་ཤི་དང་སྡུག་གྱོང་རེད་བ་སོ་སོ། མི་ལུས་ལེན་ནས་གོ་ཆོད་ཡ་མ་རེད་འདི་ཧ་གོ་སོང་། རྣམ་པ་ཚོ། འོ་འདི་རེད་ད། འོ་ཟ་ངེས་ཅིག་ཟ་འགྲོ་གི་རེད་མ་རབས་ཅིག་བ་ཟ་དེ་ངས་དེ་གི་བ་ཟ། ཨུ་ཚུགས་རྒྱབ་རྒྱབ་རྒྱབ་ཟ། རྐུབ་ནས་སྐྱག་པ་གཏོང་མ་ཐུབ་ཅིག་བ་ཤི་ས་འདི་བ་ད། རྐུབ་ནས་སྐྱག་པ་བཏང་མ་ཐུབ་ཅིག་དེ་ཞིག་བ་ཤི་ས་འདི་བ། འོ་བེ་ཤ་ཏག་ཏག་ཟ་དེ་ངས་ད་ཏག་ཏག་འཆམ་འཆམ་འགྲོ་ཐེངས་སུ་སྐྱག་པ་ཡི་ཏག་ཏག་ཐོན་གི་རེད་བ། ཁོ་ལ་ཚད་གཞི་འཇོག་དེ་ཏག་ཏག་ཐོན་གི་རེད། པེ་ཤ་ཁོ་ལ་རྔམ་གྱིས་བསགས་ཤིང་སྐོར་ར་རྒྱག་མ་ཐུབ་ན་བྱོས་ད་ཁོ་སྐྱག་པ་ཞིག་ཐོན་ཡ་མ་རེད་ཁོ། ཁོ་ཁ་ལ་མ་བསམ་སྐྱག་པ་ཐོན་མ་རེད་བ། འོ་འདུག་སེ་ད། རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་བར་ཞུ་ཡ་ད། འོ་ཡ།